ལན་དང་པོ་གཟིགས་ཡོང་དུས་རྒྱལ་བའི་དགོངས་པ་ཡིན་པ་དེ་རྟོགས་རེད་ཟེར། རྟོགས་ཟེར་དགོས་རེད། ད་རྒྱལ་བའི་དགོངས་པ་རེད་ཞེས་དགོངས་རེད་ཟེར། ལན་གཉིས་པ་གཟིགས་ཡོང་དུས་ཐེ་ཚོམ་གྱིས་ཟ་རེད་ཟེར། ཇོ་ནང་པའི་བཞེད་སྟངས་དེ་ལ། ལན་གསུམ་པ་གཟིགས་ཡོང་དུས་ད། དགོངས་པ་ཏག་ཏག་རེད་མེད་པ་ཅིག་རྟོགས་པ་རེད་ཟེར་རྣམ་ཐར་ནང་བྲིས་ཡོད་རེད། དེ་ཅི་དོན་ནི་ཇོ་ནང་ལ་དགག་པ་རྒྱབ་པ་རེད། ཇོ་ནང་ལ་དགག་ཡིག་བརྩམས་ནས་དགག་ཡིག་སྔ་ཕྱི་ཁ་ཤས་བརྩམས་ནས། འོ་དེ་ཅི་དོན་ནི། ཇོ་ནང་དགག་འོང་དུས་ག་རེ་ཟེར། ཇོ་ནང་གི་ཁུངས་གཏུགས་ཟེར་དུས་དུས་ཀྱི་འཁོར་ལོའི་གཞུང་དེ་རེད་བ། འོ་དུས་ཀྱི་འཁོར་ལོའི་གཞུང་དེ་བཀག་བཞག་པ་རེད་ཟེར། དེ་ལྟར་རེད་མདའ་བས་དུས་འཁོར་ཆོས་མ་ཡིན་པ་ཨ་ནི་བཤད་པ་རེད་ཟེར་ནས། སྐྱོན་བཟུང་མཁན་དེ་ཚོ་གི་སྐྱོན་བཟུང་ས་འདྲ་བོ་གཅིག་དེ་བྱས་ཏེ་རེད། ད་རེད་མདའ་བའི་རྣམ་ཐར་ནང་ལ་ཞིབ་ཕྲ་མ་བལྟ་འོང་དུས་དུས་འཁོར་ཆོས་མ་རེད་གསུངས་མི་འདུག་བ། ཁྱོད་གསུངས་ཡོད་མ། ད་དེ་ཁོ་རང་ཚོ་དེ་ག་ཟེར་གྱི་ཇོ་ནང་པ་ལ་དགག་བྱ་བྱས་པ་ཡིན་ཙང་ན། ད་ཇོ་ནང་པའི་གཏུགས་ས་དེ་ཨ་ནི་དུས་འཁོར་རེད་རེད། འོ་ར་བ་དེ་དུས་འཁོར་ཆོས་མ་རེད་གསུངས་པ་རེད་ཟེར། ད་དོགས་གཅོད་ཁ་ཤས་སུ་གསུངས་པ་རེད་དུས་འཁོར་ལ། དེ་ཚོ་རེད། དེ་ལྟ་བུ་ད་ཐུགས་སུ་ཆེ་ནས་ད་ལྟ་ང་རང་ཚོ་ད་ལྟ་བཤད་མ་ཐག་པའི་ཉང་བན་ཀུན་དགའ་བ་འདུག་བ། ཁོང་ཡང་ཐུགས་མ་དགྱེས་པ་གནང་གི་འདུག་གསུངས་འདུག་བ། ད་ཁོང་ཇོ་ནང་པ་རེད་བ་དེ། ཡིན་ན་ཡང་གཞན་ནས་ཅི་གསུང་མི་འདུག་ཟེར། འོ་དེ། དེ་ལྟ་བུ་དེ་འདྲའི་གནས་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ནི། སྐབས་དེ་ལ་ལྷོ་བྲག་ལ་བཞུགས་པའི་དེ་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་དེ་དཔེ་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་པ། ཨ་ནི་ཕྱག་ན་རྡོ་རྗེ་ཞལ་མངོན་སུམ་དུ་གཟིགས་ནས་འདས་མ་འོངས་ལུང་བསྟན་པ་ལ་ཞེ་པོ་ཅིག་སྐད་གྲགས་ཡོད། ཨ་ནི་ཇོ་ནང་གི་ཕྱོགས་གཏོགས་བྱེད་མཁན་གྱི་མི་གཅིག་གིས་ཨ་ནི་མིང་འདི་ཞེས་བྱ་བ་ཅིག་ད་རེད་མདའ་བའི་མིང་ཅིག་བསྐུངས་ནས་རྒྱག་ཡིན་ཟེར་བ། ཨ་ནི་དུས་འཁོར་ཆོས་མིན་པ་དང་། དབུ་མའི་ལྟ་བ་ཟབ་པ་དེ་ཚོ་ལ་ཨ་ནི་ལོག་པ་ལོག་པ་དེ་རིགས་བྱས་ནས་དཔེ་ཆོས་ལུགས་ལ་ལེགས་པོ་ཟ་གི་འདུག་སྟེ། མ་འོངས་པ་ལ་དམྱལ་བ་ག་པར་སྐྱེ་ས་རེད་ཟེར་ནས་ཞུས་རེད་ཟེར་བ་རེད། ད་ཡི་གེ་བསྐུར་ནས། དེ་ནས་ཡང་ལན་དེ་ལ་ཕྱག་རྡོར་ལ་ཞུ་འོང་དུས་ཕྱག་རྡོར་ལ་དེ་དམྱལ་བ་སྐྱེ་རྒྱུ་ཕར་ཞོག་ཨ་ནི་དཔེ་དག་པའི་ཞིང་དུ་སྐྱེ་ས་རེད་ཟེར་ཁོང་། མི་ནི་གན་རྒྱུས་ཡོད་མ་རེད་ད། འོ་ད་དེ་མི་དེ་དག་པའི་ཞིང་དུ་སྐྱེས་ནས་སངས་རྒྱས་ཀྱི་བསྟན་པ་ལ་དཔེ་བྱ་བ་ཆེན་པོ་བྱེད་མཁན་གྱི་ཆགས་ས་རེད་ཟེར་ལབ་རེད་ཟེར། དེའི་གནས་ཚུལ་དེ་རྗེ་རེད་མདའ་བ་ལ་ཡང་ཞུས་པ་རེད་པ། ཡང་ཞུས་པ་རེད། འོ་དེ་འདྲ་ཟེར་གྱི་འདུག་ཟེར། ཨ་ཁ་ད་དེ་རེད་མ་ཟེར་སོང་། དེ་རེད་མ་ཟེར། ང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངན་སོང་ལ་སྐྱེ་བསམ་པ་མ་གཏོགས་ཟེར་གི་དག་པའི་ཞིང་ལ་སྐྱེས་ནས་ཅི་དྲན་མི་འདུག་ཟེར། འོ་དེ་ད་འོ་དེ་འདི་ནང་ལ་འདུག་བ། འདི་ད་དེ་ཡོན་ཏན་དེ་རེད་དེ། གཞན་ལ་ཕན་པ་ཟེར་ནས་དམྱལ་བའི་མེ་ཡང་པདྨའི་མཚོ་ལྟར་འོ་ལ་སོགས་དེ་འདྲ་གཟིགས་ནས་འཇུག་པ་ལ་ཡ་མི་ང་ཞིང་། རང་གི་ཆེད་དུ་ཡོངས་སུ་དག་པའི་ཞིང་གི་འབྱོར་བ་ཡང་སྨོན་ལམ་གྱི་དགའ་སྟོན་དུ་གཟིགས་ནས་ལྟོས་པ་མེད་པ་ཟེར་འོ་དེ། གང་ཡིན་པ་འདི་ནི་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཕོ་མོ་ཅིག་དག་གིས་རྗེས་སུ་ཡི་རང་ཙམ་ཡང་བྱ་དཀའ་བའི་རྒྱལ་སྲས་ཀྱི་སྙིང་སྟོབས་ཕུལ་དུ་བྱུང་བ་ངང་དངོས་གནས་རེད་བ། ད་རང་དོན་བློས་བཏང་། ད་ལྷག་དོན་དུ་རྗེ་རེད་མདའ་བའི་རྣམ་ཐར་ལ་ང་ནི་ཡང་ནས་ཡང་དུ་ཡང་ཡ་མཚན་ཡོང་འདུག་ཁོང་སྡེ་སྣོད་འཛིན་པ་ཁོ་ཞེ་པོ་ཅིག་ཡོད་རེད། དེ་ག་རང་འཆད་ཉན་ཕན་དེ་འདྲ་ཅིག་ཐོགས་ཀྱི་ཡོད་རེད། དེ་ཚོ་གང་ག་ས་སྐྱ་ལ་འཆད་ཉན་ཞེ་པོ་ཅིག་དེ་ག་ནང་གི་འདར་བཟང་ལྡན་ལ་སོགས་པ་གི་ཆོས་གྲྭ་མང་པོ་གི་མཁན་པོ་བྱེད་རོགས་བྱེད་ཟེར་ནས་གཅིག་ནས་གཉིས་ནས་གི་དཔེ་དྲི་བ་ག་ཟེར་དེ་འདྲ་ཡོད་རེད། ཡོད་རེད་དེ་ས་སྐྱ་གི་དཔེ་འཁོར་ཚོགས་རྒྱ་མཚོ་ལྟ་བུའི་འཆད་ཉན་དེ་འདྲ་ཅིག་ཡོད་རེད་དེ། དཔེ་བཙན་ཐབས་སུ་ཕར་བཞག་ནས། སྟོད་མེ་ཏོག་མདངས་ཅན་དང་། རི་བོ་བུ་རུང་ས་དེ་ཚོ་ལ་དཔེ་བྱ་བྲལ་ཕེབས་སོང་། སྐུ་ཚེ་ལྷག་མ་དེ་བྱ་བྲལ་ལ་དགོངས་པ་རྫོགས་པ་རེད་བ། དེ་ལྟ་དེ་ཧང་སང་ཡང་གི་རེད་བ། ད་དེ་དངོས་གནས་དྲང་གནས་ཚེ་བློས་གཏོང་དེ་འདྲས་ཀྱི་བྱས་བཞག་རེད། ཁོང་གི་སྐུ་ཚེ་སྨད་ལ་བྱ་བྲལ་བཞུགས་དུས་ཀྱི་སྐབས་ལ་ཨ་ནི་དེ་མགུར་དེ་འདྲས་འདུག་བ། ཧང་སང་ཡང་ཡོད་རེད། དཔེ་མི་སྲིད་པ། འོ་དེ་འདྲས་ཚེ་བློས་གཏོང་ཅིག་གནང་བ་རེད་བ། བྱས་ཙང་ད་དེ་དངོས་གནས་ང་རང་ཚོ་ད་ལྟ་ཡིན་ན་སོ་སོ་མིག་དཔེ་ལྟ་དགོས་ས་ཅིག་རེད་དོ། རྣམ་ཐར་རྗེས་སུ་བསླབ་དགོས་ཡ་ཅིག་རེད་དོ་རོ་ད། ད་ལྟ་གི་འཆད་ཉན་གྱི་ས་རེ་སུ་རེ་འདི་ཚོ་གི་ཕན་ཐོགས་ཀྱི་ཡོད་ན་ད་ཁོང་ཚོ་བཞག་དོན་མི་འདུག་བ། རྗེ་རིན་པོ་ཆེ་གི་ཡ་མངོན་པ་ཀུན་བཏུས་ལ་སོགས་པ་ཞེ་པོ་ཅིག་འཆད་ཉན་ཡོད་རེད་དེ། དེ་ཚོ་བཞག་ནས་བྱ་བྲལ་ལ་ཕེབས་འགྲོ་རོགས། དེ་ད་ང་རང་ཚོ་ད་ལྟ་ཅིག་གཞན་དོན་འདྲ་ཡིན་པའི་སྐད་ཆ་རེད་རེད། ཅིག་ཏག་ཏག་ཡོང་གི་ཡོད་མ་རེད། ད་ལྟ་ཅིག་ད། འོ་ད་དེ་རེད། འོ་ཐུགས་སེ་ཡིན་ཙང་དེ་ང་རང་ཚོ་ཞེ་པོ་ཅིག་བསམ་བློ་གཏོང་ཡ་འདུག་བ། ཕོ་མོ་ཅིག་དག་གིས་རྗེས་སུ་ཡི་རང་ཙམ་ཡང་བྱ་དཀའ་བའི་དངོས་གནས་རེད་ད། དེ་འདྲས་ཅིག་ཡོད་རེད་ཟེར། ཨ་ནི་འོ་ལགས་སོ། ད་སྔགས་ཀྱི་རྟོགས་པ་ལ་བྱས་ན་ཡང་དཔལ་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་སོགས་ཀྱི་དེ་ནི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ཤིན་ཏུ་བརྟན་པོ་ཉིད་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་ལ་འགྲན་པའི་ཟླ་དང་བྲལ་བ་ཟེར། ཨ་ནི་དམ་ཚིག་བསྲུང་བའི་ཆ་ལ་ཡང་དེ་ནི་ག་ཟེར་རྒྱལ་བའི་སྤྱན་སྔར་ཁས་བླངས་པའི་དམ་ཚིག་ལས་མི་གཡེལ་བ་དེ་བྱས། ཨ་ནི་ཅིག་ལྷ་དང་མཁའ་འགྲོ་དང་རྗེས་སུ་བཟུང་བ། དཔེར་ན་མགོན་པོ་ཞལ་བཞི་པ་ཡོང་ནས་ང་གཏེར་སྲས་དུ་ཡོང་བ་ཡིན། བསྟན་འཛིན་སྐྱེས་བུ་ཁྱོད་ལ་ཨ་ནི་ངས་སྲུང་བ་བྱེད་དགོས་གསུང་བ་དེ། དེ་འདྲ་རྣམ་ཐར་ནང་ཡོད་རེད། འོ་དེ་ཡིན་ཙང་རྒྱལ་བའི་སྤྱན་སྔར་ཁས་བླངས་པའི་དམ་ཚིག་ལས་མི་གཡེལ་བའི་སྲུང་མ་ཁྱད་པར་ཅན། བཀའ་སྐྱོང་མངོན་པར་སྐྱོང་བའི་ལྷ་དག་གིས་ཀྱང་དངོས་སུ་བསྙེན་བཀུར་ཞིང་ལེགས་སོ། འོ་ལགས་སོ་ལེགས་སོ་གསོལ་བའི་ཚིག་གིས་མངོན་པར་བསྔགས་པ། གཞན་ལ་ཆོས་སྟོན་པའི་འཕྲིན་ལས་ལྷུར་མཛད་པ་ལ་དགོངས་པ་མངོན་དུ་གྱུར་པའི་ཕྱིར། འོ་ལགས་སོ། མངོན་དུ་ཕྱོགས་པའི་ཚེ་ནུབ་ཀྱི་ནམ་མཁའི་དབུས་ནས་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་ཤིང་རྟའི་སྲོལ་ཆེན་པོ། སྲོལ་འབྱེད་ཆེན་པོ་དག་གིས་དམ་པའི་ཆོས་ཀྱི་རྔ་བོ་ཆེ་བཞི་མངོན་པར་བརྡུང་བའི་སྒྲ་ཆེན་པོས་འཇིག་རྟེན་ཐོག་མར་བྱས་པའི་ལྟས་མངོན་པར་གཟིགས་པ་ལ་སོགས་པའོ། ད་དེ་འདྲའི་ཕྱིར། ད་ལྟའི་རྩ་བའི་ནང་ལྟར་གྱི་རེད་དོ། ལ་སོགས་པ་བརྗོད་ཀྱིས་མི་ལང་བའི་ཡོན་ཏན་གྱི་ཚོགས་ཀྱིས་མཐོ་བ་ཞིག་སྟེ། རྗེ་རིན་པོ་ཆེ་འདི་ཉིད་ཀྱིས་ཀྱང་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་བ་ཐུགས་སྲས་རེད། རྗེ་རེད་མདའ་བ། བྱས་ཙང་། ཁོང་དེ་འདྲའི་ཅིག་ཡོད་དུས་རྗེ་རིན་པོ་ཆེ་གིས་ཡང་དེ་ནས་དཔེ་རྣམ་དཔྱོད་ཀྱི་སྤོབས་པ་འདྲ་དེ་གཅིག་དེ་ནས་རྙེད་ཡོང་རེད་ཟེར། ལྷག་པར་དུ་ཡང་དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དེ་ནས་དཔེ་ད། ཅིག་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གསུམ་གྱི་སྐབས་ཅིག་གནང་སྐབས་མི་འདྲ་བ་མདོ་སྡེ་དྲང་ངེས་འབྱེད་སྟངས་དེ་ཞེ་པོ་ཅིག་ད་སྔོན་མེད་པའི་ལེགས་བཤད་ཅིག་རེད་བ། དེ་ཡང་རྗེ་རེད་མདའ་བའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁོ་རེད་གསུངས་པ་རེད། རྗེ་རིན་པོ་ཆེ་འདི་ཉིད་ཀྱིས་ཀྱང་རྒྱལ་བའི་གསུང་རབ་ཀྱི་དྲང་ངེས་རྣམ་པར་འབྱེད་པའི་ཤིང་རྟ་ཆེན་པོ་དག་གི་ལམ་སྲོལ་དབུ་ཚད་ཀྱི་རིགས་པའི་སྒོ་དང་པོ། འོ་དེ་རེད། ད་གཅིག་པ་རེད། དྲང་ངེས་གཅིག་པུ་མ་རེད་མི་འདུག་རྗེ་བཙུན་འདི་ཉིད་ལས་རྙེད་པས་དེ་ཡི་ཕྱིར་འགྲན་ཟླ་མེད་པའི་ལ་སོགས་བླ་མ་གཙོ་བོར་མཛད་པ་ཡིན་ནོ། སོ་ད་རིགས་པ་དཀའ་བའི་གནས་ལ་ཅིག་སྐྱོ་བ་དེ་སོགས་ཀྱི་སྒོ་འདྲ་བ་དེ་ད་རྗེ་རེད་མདའ་བ་ནས་རྙེད་པ་ཡིན་པ་རེད། དེ་ལྟ་བུའི་བླ་མ་དེ་ཉིད་ལ་མཛོད་ཀྱི་ཆོས་འདུལ་འགའ་ཞིག་འོ་ལགས་སོ། མཛོད་ཁྲིད་ཀྱི་ལུགས་སྲོལ་ཟེར། འོ་ད་ཆོས་འདུལ་མཛོད་དང་པོ་མཛོད་ཁྲིད་ནང་བཞིན་བྱས་ནས་དཔེ་ཁྲིད་ཀྱི་བཟོ་འདྲ་བྱས་ནས་བཞུགས། ད་ཡོན་ཏན་ཞེ་པོ་ཅིག་མཐོང་དུས་དེ་ནས་ཀུན་གྱིས་ད་འོ་ལགས་སོ་རྩིས་རྒྱག་གི་ལུགས་སུ་བྱས་ནས་གནང་རོགས་གནང་། ངས་ང་རང་གི་ཡ་བསྒྱུར་བ་སྐྱོར་བ་ཡ་ད་དེ་ཚོ་བྱེད་ཀྱི་ཡིན་ཟེར། ཨ་ནི་ཁོང་རྣམ་པ་གཉིས་ཡང་མཚན་ཉིད་རྩིས་རྒྱག་ནང་བཞིན་བྱས་ནས་བཤད་པ་རྒྱས་པ་བྱས། ཨ་ནི་རྗེ་རིན་པོ་ཆེ་གིས་ཁོ་སྦྱོང་བརྡར་འདྲ་བོ་དེ་ག་རེ་བླ་མའི་སྐུ་མདུན་ལ་བྱེད་འགྲོ་གི་རེད་བ། བཤད་པ་ཡང་ཕུད་འོ་ཐུགས་སུ་བྱས་ནས་འགྲོ་རེད་ཟེར། ཆོས་འདུལ་འགའ་ཞིག་ལ་ད་མ་འགྲེལ་བ་རྐྱང་རྐྱང་པ་བྱས་ནས་བྱས་ཡོད་རེད་བ། ཆོས་འདུལ་འགའ་ཞིག་མཛོད་ཁྲིད་ཀྱི་ལུགས་སུ་མཛད། དེས། ལགས་སོ། དེ་ལྷག་མ་དེ་ནི་མ་ཡང་རྩིས་རྒྱག་བྱས་ནས་གསན་པ་ཡིན་པ་རེད། དོན་ལ་ཁྱད་པར་མི་འདུག་ཀྱང་ད་ལྟའི་མཚན་ཉིད་པ་རྣམས་ལ་གྲགས་པ་དང་བསྟུན་ནས་ཆོས་ཉན་བཤད་ཀྱི་ལུགས་སུ་རྩིས་རྒྱག་དེ་རེད་བ། ཉན་བཤད་ཀྱི་ལུགས་སུ་བྱས་ནས་གསན་སོང་། འོ་ཡ་དེ་བྱས། འོ་ད་དེ་མངོན་པར་མཛོད་ཐོག་མར་གསན་པ་ད་རྗེ་རེད་མདའ་བའི་སྐུ་མདུན་ནས་དེ་ཡིན་པ་རེད་ད། བརྩེ་ཆེན་གྱི་དབྱར་ཆོས་དེ་གྲོལ་ནས་ཟེར་ད་གནས་དེ་བརྩེ་ཆེན་ལ་གསན་པ་རེད། བརྩེ་ཆེན་དེ་ཀུན་དགའ་ག་ཟེར་ཉང་དབོན་པ་ཁོ་རང་གིས་བཏབ་བཞག་པ་གི་གདན་ས་གསར་པ་ཅིག་རེད། ད་དོན་བླ་མ་རྗེ་བཙུན་པ་དང་དཔོན་སློབ་གཉིས་ཀྱིས་ཉང་སྟོད་བསམ་གླིང་དུ་ཆོས་པ་ལ་བྱོན། ད་ཁོང་རང་ནས་སྐྱིད་པོ་ཅིག་འོ་དེ་འདྲ་ཅིག་བྱོན་ནས་ད་གང་ཅི་དེ་ལས་ཡང་ད། ད་དབུ་མ་དེ་གསན་ཡ་རེད། མཛོད་དེ་འདྲ་སོང་། འོ་དེ། འོ་ལགས་སོ། དེ་ནས་ཉང་སྟོད་བསམ་གླིང་དུ་ཟེར་དེ་ནས། ཆོས་པ་ལ་བྱོན། ཁོ་རང་ནི་ད་འཁོར་ཉུང་ཤས་ཅིག་ཡོད་ཀྱི་རེད་བ། ད་དཔེ་དེ་འདྲ་བྱས་ནས་ཕར་བྱོན་ནས་གནས་དབེན་པ་ཅིག་ལ། རྗེ་བཙུན་པ་ལ་ཟེར་ད་རྗེ་བཙུན་རེད་མདའ་བ་ལ་དབུ་མ་འཇུག་པ་ཚར་གཅིག་གསན་ཟེར། འོ་ད་དེ་ད་དབུ་མའི་བཤད་པ་ཐོག་མ་དེ་རེད་བ། རྗེ་བཙུན་པས་ཀྱང་དབུ་མ་གསུང་བའི་སྔ་ཤོས་དེར་འདུག་དེ་སྔོན་ནས་ཞུ་མཁན་ཞེ་དྲག་མ་བྱུང་ཡིན་པ་རེད། དེའི་དུས་སུ་ཟེར། འོ་ཡ་ད་དེ་རེད། དེ་ནས་མ་ད་ལོ་ཙཱ་བ་བྱང་ཆུབ་རྩེ་མོ་ཟེར་མཁན་གྱིས་ད་དེ་བུ་སྟོན་ཐམས་ཅད་མཁྱེན་པ་དང་ཨ་ནེ་ག་རེ་དངུལ་ཆུ་ཐོགས་མེད་བཟང་པོ། འོ་ཁོང་རྣམ་པ་གི་དེ་ནས་སློབ་མ་ལོ་ཙཱ་བ་བྱང་ཆུབ་རྩེ་མོ་ཟེར་ད་མངོན་པ་དང་དུས་འཁོར་ལ་ད་སྐབས་དེ་ལ་བོད་ལ་མཁས་ཤོས་བརྩི་བསྡད་ཡ་ཅིག་རེད། འདི་གི་རྣམ་ཐར་ཇོ་ནང་གི་མ་རེད། ཆག་ལོག་གི་དེ་ནས་ག་རེ་ཟ་དུས་འཁོར། ཆོས་འབྱུང་དེ་ཚོ་ནང་གསལ་པོ་འདུག་ད་ངས་མང་པོ་ཞིབ་ཕྲ་ཤོད་མི་དགོས་པ་བྱས། གང་ཅི་དཔེ་མཁས་པ་ཆེན་པོ་ཅིག་བོད་དབུས་ལ་ཡང་དཔེ་མཛད་འཕྲིན་རྒྱས་པོ་ཡོང་མཁན་ཅིག་དེ་རེད། ད་ཁོང་གི་སྐུ་མདུན་ལ་ཅིག་ཡང་མངོན་པ་འདྲ་བོ་ཅིག་གསན་ཡག་གི་དགོངས་གཞི་ཡོད་རེད། སྐབས་དེ་ལ་ད་གསུང་ཆོས་ལོ་ཙཱ་བ་བྱང་ཆུབ་རྩེ་མོ་དབུས་ལ་ཕེབས་ནས་པོ་ཏཱ་ལ་ལ་དེ་ནས་མངོན་པ་སྐུ་མདུན་གསུང་གི་རེད་ཟེར་ནས་དེ་ཅིག་སྐད་ཆ་ཅིག་གོ་ཡིན་ཟེར་བ། འོ་ད་དེ་སྐོར་དེ་རེད་འདུག་བ་ད། འོ་ལགས་སོ། དེ་ནས་དེ་འདུག་བ། དེ་ཡི་དུས་སུ་གྲུབ་པ་བརྙེས་པའི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གནས་ལྔ་རིག་པའི་མཁས་པ། འོ་ལགས་སོ། མཁན་ཆེན་ལོ་ཙཱ་བ་བྱང་ཆུབ་རྩེ་མོ་དབུས་སུ་བྱོན། དགུན་ཆོས་ལ། འོ་ལགས་སོ། སྐྱིད་ཤོད་ཀྱི་པོ་ཏཱ་ལར་མངོན་པ་ཀུན་ལས་བཏུས་པ་གསུངས་པ་འདུག་ཅེས་གསན་ནས་འོ་དེ་འདྲའི་ཅིག་སྐད་ཆ་ཅིག་གོ་བ་རེད། དེ་དུས་ཁོང་ཟེར་མངོན་པའི་བདག་པོ་བྱེད་ཀྱིན་འདུག་པས། ད་མངོན་པ་ཀུན་བཏུས་ཀྱི་ཡོད་ན་མེད་ན་ཁོང་རེད་འདུག་བ། དེ་ཡིན་ཙང་དེ་རྗེ་རིན་པོ་ཆེ་མངོན་པ་ལ་ཡང་གསན་འདོད་ཞུ་གི་འདུག་བ། མངོན་པ་ཀུན་བཏུས་དེ། འོ་ད་དེ། ཁོང་སྐུ་མདུན་ནས་གསན་དགོངས་ནས་སྤྱིར་བཏང་འདི་དེ་ཡིན་ས་ཡོད། རྗེ་རེད་མདའ་བའི་བླ་མ་ཡང་རེད་འདོད་རེད། ང་དེ་ཡིན་ས་ཅི་ནས་ཀྱང་དེ་ནི་སྔོན་དུས་མངོན་པ་ཀུན་བཏུས་ཚར་གཅིག་གསན་པར་བཞེད་དེ་ཟེར། ཨ་ནི་སྟོན་གྱི་མཇུག་ལ་ཉང་སྟོད་ནས་ཕྱག་བཏིང་ནས་དེ་ཡང་སླར་ཡང་དབུས་སུ་མ་ཕེབས་ཡ་རེད། དབུས་ཕྱོགས་སུ་ཕེབས། པོ་ཏཱ་ལ་བྱོན་ནས་མངོན་པ་གསུང་བར་ཞུས་པས། ད་དེ་དུས་བྱང་ཆུབ་རྩེ་མོ་པོ་ཏཱ་ལ་བཞུགས་པའི་རྒྱུ་ར་ཞུས་པས། ཁོང་པ་རང་ཤིན་ཏུ་གསུང་བར་བཞེད་པ་འདུག་སྟེ། ད་དགུང་ལོ་སྨིན་ཐག་ཆོད་ནས་དེ་ནས་ཁོང་རང་འདི་གསུང་གསུང་ཉན་གསུང་དགོས་དྲན་དགོས་ཟེར་བ། དེ་ནས་ནི་ད་ཞབས་ཀྱུ་སོགས་ཀྱི་ད་ཡོང་ས་མ་རེད། ད་ཡ། རང་རྒྱ་ཡ། ཕ་ཡུལ་གཙང་རེད་བ། ཁོང་བྱང་ཆུབ་རྩེ་མོ་དེ་གཙང་ལ་ཡར་ཕེབས་ན་མ་གཏོགས་ད་དགུང་ན་མིན་པ་ད་ག་རེ་བྱས་ན་དེ་མངོན་པ་ཏག་ཏག་བཤད་ཐུབ་མ་རེད་ཟེར་ནས་ཡར་ཞུས་དུས་ག་ལ་ནི་ཁོང་གསུང་བ་བཞེད་པར་འདུག་པ་ལ། འོན་ཀྱང་དགུང་ལོ་མང་དུ་བཞེས་པ་སོགས་ཀྱི་དབང་གིས་མྱུར་དུ་ཁོ་རང་གི་གདན་སར་ཕེབས་པ་འཐད་སྙམ་པ་ཡིད་ལ་བཞག་ནས་མྱུར་བར་གཙང་ཕྱོགས་ལ་འོ་ལགས་སོ་ཐེགས་པར་འདུན་པའི་ཞུ་བ། འོ་ལགས་སོ་རྫོང་རྒྱལ་བས་ཕུལ་བ་ལ་བརྟེན་ནས་ཟེར་ད་མགྱོགས་པོ་ཡར་ཕེབས་རོགས་བྱེད་ཟེར། འོ་དེ་འདྲ་བྱས་ནས་ཞུས་འདུག་བ། ཨ་ནི་དེ་ཡི་འཕྲལ་ལ་དབུས་ནས་གཙང་ཕྱོགས་སུ་ཕྱག་བཏེགས་ཟེར། ཡར་ལམ་ཆོས་རྫོང་དུ་ཟེར། སྙེ་ཐང་ཆོས་རྫོང་ཟེར་མཁན་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་ཕྱག་བཏབ་རྒྱུ་ཅིག་ཡིན་པ་རེད། དེ་བྱས་དུས། དེ་ལ་བླ་མ་དམ་པ་བསོད་ནམས་རྒྱལ་མཚན་དེ་ཡང་ཕལ་ཆེར་བྱང་ཆུབ་རྩེ་མོ་དང་འབྲེལ་བ་ཡོད་ཆོས་འབྲེལ་ཡོད་མཁན་ཡིན་ས་རེད་བ། དེ་བྱས་དུས་བླ་མ་དམ་པ་བསོད་ནམས་རྒྱལ་མཚན་དགོངས་པ་རྫོགས་ཚར་མེད་འགྲོ་དྲན། འདི་སྐུ་གདུང་དེ་ཕལ་ཆེར་དེ་ཡིན་ས་རེད། དེ་ལ་མཇལ་ཁ་ཅིག་ཕེབས་ཡིན་ས་རེད་ད། ཆོས་རྫོང་དུ་ཆོས་རྗེ་བླ་མའི་སྐུ་འདྲ་ལ་མཇལ་ནས་བྱོན་གྱིན་འདུག་པ་ཟེར་བ་ད་དེ་བྱང་ཆུབ་རྩེ་མོ་དེའི་སྐུ་འདྲ་དེ་རེད་བ། རྗེ་བླ་མའི་སྐུ་འདྲ་དེ་ལ། འོ་ལགས་སོ་མཇལ་གྱིན་འདུག་པས་ཟེར། སྔོན་པོའི་ཐུགས་བཞེད་མ་འགྲུབ་སྟེ་ཆོས་འབྲེལ་ཞིག་གསན་ཡོང་བ་ད་ཆོས་འབྲེལ་ཞིག་ཐོབ་པ་རེད་ཟེར། དེ་ཡི་དགུན། འོ་ད་དེ་བྱས་ད་བྱང་ཆུབ་རྩེ་མོ་ཡར་ཕེབས་སོང་འགྱུར་བ་ད་ཁོང་དེ་ནས། འོ་ལགས་སོ་སྙེ་ཐང་ནས་ཡང་བདེ་བ་ཅན་དུ་ཕར་བྱོན་པ་རྗེ་རིན་པོ་ཆེ་དགུན་དེ་ལ་དེ་དགུན་ན། ད་21ཟེར་ཡིན་གྱི་རེད། དེ་ཡི་དགུན་ཆོས་བདེ་བ་ཅན་དུ་བྱོན་ནས་བཞུགས། དེ་རྗེས་སྐྱོར་མོ་ལུང་པའི་བ་བདེ་བ་ཅན་དུ་བྱོན་ནས་བཞུགས་ཟེར། འོ་དེ་བྱས། ད་དེ་ནས་སྟོད་ལུང་སྐྱོར་མོ་ལུང་ཟེར་ཡ་དེ། འོ་ལགས་སོ་དེ་རེད་ད། ཡང་མི་ཟེར་གི་ད། ཆེད་ལས་པ་འདྲ་བོ་འདུལ་བ་དང་མཛོད། འདུལ་མཛོད། དཔེ་མི་སྲིད་པ་ད་ཁོ་རང་ཚོ་དཔེ་ནི་མ་ད་ཅིག་སྔོན་གྱི་འདུལ་འཛིན་དེ་ཚོ་གི་བཤད་རྒྱུན་ཡིན་གྱི་རེད། འདུལ་བ་དང་མངོན་པ་ཞེ་བས་ཀྱི་དེ་རང་རང་མ་སློབ་ཁྲིད་བྱས་དེ་འདྲ་བྱས་དེ་འདྲ་ཅིག་དགོན་པ་ཅིག་ཡོད་པ་དེ་རེད་བ། ད་ཆོས་སྡེ་ཅིག་ད་དེ་ལ་དཔེ་འདུལ་འཛིན་གསན་ས་གང་ག་ཕེབས་ཀྱི་ཡོད་རེད། ད་འདི་ཞེ་བས་ཅིག་འདི་སྐུ་མདུན་ལ་ད་ཕེབས་མཁན་དེ་རོང་སྟོན་ཤེས་བྱ་ཀུན་རིག་ཨོ་ཡ། སྐབས་དེའི་མཁས་པ་དེ་ནས་ཆོས་རྗེ་གཡག་པ། འོ་ད་རྗེ་ཙོང་ཁ་པ་ཆེན་པོ་ད་མང་ཆེ་བ་རེད། དབུས་གཙང་མཁས་པ་མང་ཆེ་བ། འོ་ཁུ། བཀའ་བཞི་པ་བློ་གསར་ཟེར་རེད། འོ་ཁོང་སྐུ་མདུན་ལ་ཁོང་ད་ཁོང་གི་སྔོན་མ་བླ་མ་ཡོད་རེད། འོ་དེ་ཚོ་སྐུ་མདུན་ལ་དེ་ནས་སློབ་བརྒྱུད། འོ་དེ་ཚོ་སྐུ་མདུན་ལ་མངོན་པ། ད་འདུལ་མཛོད་ཉིད་དེ་གསན་ས་ཡོད་ན་མེད་ན་དེ་རེད་ད། ཕྱིས་སུ་ཡང་རྗེ་རིན་པོ་ཆེ་གིས་ཡང་དེ་ནས་མཁས་གྲུབ་ཐམས་ཅད་མཁྱེན་པ་དང་། འོ་དེ་ནས་དགེ་འདུན་གྲུབ་པ་དང་གང་ག་ཕ་གིར་བཏང་རེད་བ། འདུལ་མཛོད་ཡག་པོ་གསན་ཡིག་གསུངས་ནས། འོ་ད་དེའི་གྲྭ་ས་དེ་རེད་ད། ད་དེ་ལ་ཕེབས་ནས་ནི་ད་འདུལ་མཛོད་ལ་སློབ་གཉེར་གནང་སྟངས་དེ་ཡིན་ས་རེད། འོ་ལགས་སོ། དེ་རྗེས་སྐྱོར་མོ་ལུང་གི་མཁན་པོ་བཀའ་བཞི་པ་བློ་གསར་ཞེས་གྲགས་པ། འདུལ་མཛོད་ལ་ཤིན་ཏུ་མཁས་པ་སྐྱེས་པ་དེ་ཡི་དྲུང་དུ་སྐྱོར་མོ་ལུང་དུ་བྱོན། ད་བཀའ་བཞི་པ་བློ་གསར་འདི་གི་བཀའ་འགྱུར་1336ནས་1809ཡི་བར་དུ་དགུང་ལོ་84བཞུགས་བཞག་དེ་འདི་གི་ལོ་རྒྱུས་གསལ་པོ་དེ་ནི་པཎ་ཆེན་བསོད་ནམས་གྲགས་པའི་འདུལ་བའི་ཆོས་འབྱུང་ནང་ལ་ཡོད་རེད། ད་འདུལ་བའི་ཆོས་འབྱུང་དེ་ཚོ་མང་པོ་ནང་ལ་ཡོད་རེད། འདིའི་ལོ་རྒྱུས་ད་མང་པོ་ཤོད་དགོས་མ་རེད་བ། ད་ང་ཚོ་དུས་ཚོད་འགོར་འདུག་ད་དེ་མ་དེ་འདྲའི་ཅི་བྱེད་ཞུ། འོ་ལགས་སོ། དེ་ཡིན་ཙང་དེ་ནི་འདུལ་མཛོད་ལ་ཤིན་ཏུ་མཁས་པ་སྐྱེས་པ་དེ་ཡི་དྲུང་དུ་སྐྱོར་མོ་ལུང་དུ་བྱོན། འོ་ལགས་སོ། དེ་ནས་ཁོང་སྔོན་དུས་ཀྱི་འདུལ་བ་འཛིན་པ་རྒྱ་མཚོའི་ཁྲོད་ན་ཉི་མ་དང་འདྲ་བའི་འདུལ་འཛིན་ཆེན་པོ་དགེ་བའི་བཤེས་གཉེན་ཐ་མལ་པའི་བུ་ཆེན། འོ་ལགས་སོ། སྦ་ཏི་དགྲ་བཅོམ་པ་གི་ད་གྲྭ་ས་དེ་རེད་འདུག་འོ་ད་འདུལ་བ་ལ་ཤ་མི་སྦ་ཏི་ཟེར་ནས་དཔེ་སྐད་གྲགས་ཅན་རེད་བ། ད་སྦ་ཏི་དགྲ་བཅོམ་པ་ཟེར། སྦ་ཏི་དགྲ་བཅོམ་པ་གིས་འདུལ་བ་མདོ་རྩ་བ་བློ་ཐོག་ནས། སྦ་ཏི་དགྲ་བཅོམ་པ་ལ་སློབ་མ་འདུལ་བ་མདོ་རྩ་བ་བློ་ཐོག་ནས་འཆད་ཐུབ་མཁན་1000ཡོད་རེད་ཟེར་བ་རེད། སྐབས་དེར། དེ་འདྲས་བྱུང་བ་རེད་ད། མདོ་རྩ་ཁོ་རང་། འོ་དེ་འདྲས་ཀྱི་དཔེ། ཡིན་རྒྱུ་དེ་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་ཐ་མལ་པ། འོ་དེ་གི་སྟབས་བསྒྱུར་བྱིན་ས་རོ་གྲྭ་ས་དེ། འོ་དགེ་བའི་བཤེས་གཉེན་ཐ་མལ་པ། འོ་ལགས་སོ། ཐ་མལ་པའི་བུ་ཆེན་སྦ་ཏི་དགྲ་བཅོམ་པའི་བཤད་རྒྱུན་འཛིན་པའི། འོ་ལགས་སོ། གདན་ས་པ། འདུལ་བ་ལ་ཤིན་ཏུ་མཁས་པར་འདུག་པས། ད་དེ་རེད། དེ་ཡི་ལེགས་པར་བཤད་པའི་གོ་སྐབས་བླང་བར་བཞེད་དེ། འོ་ཡ་དེ་བྱས་ཨང་། འོ་ལགས་སོ། དེ་ཚོ་ལ་ད་འདུལ་འཛིན་གསན་པར་དགོངས་ནས་དེ་ཡི་ལེགས་པར་བཤད་པའི་གོ་སྐབས་བླང་བར་བཞེད་དེ་ཁོང་ལ་འདུལ་བ་མདོ་རྩ་བ་འགྲེལ་པ་ཆ་ལག་དང་བཅས་པ་རྫོགས་པར་གསན། ཁོང་གི་ཐུགས་ལ་མངའ་བའི་འདུལ་བའི་བཤད་སྲོལ་ལྷག་མ་མེད་པར་ཐུགས་སུ་ཆུད་ཅིང་ཁྱད་པར་ལྷག་པར། འོ་ལགས་སོ། ཁྱད་པར་ལྷག་པར་རྟོགས། དེའི་ཚེ་ཆོས་གསན་པའི་ཞར་ལ་མདོ་རྩའི་རྒྱ་ཆེར་འགྲེལ་གྱི་དབུ་ནས་ཉིན་རེ་བཞིན། འོ་ད་གསན་གི་གསན་གི་བྱས། ད་འདུལ་བའི་ནང་ལ་ ད་འདུལ་བ་མདོ་རྩ་བའི་འགྲེལ་བ་སློབ་དཔོན་ཆོས་བཤེས་ཀྱི་རྒྱ་ཆེར་འགྲེལ། ད་དེ་རྒྱས་ཤོས་ཡག་ཤོས་དེ་རེད་འདུག་རེད་བ། ད་དེ་མ་འགྲེལ་བ་ཁོ་རང་མ་བློ་ལ་བཟུང་བ་ཡིན་པ་རེད། སྐབས་དེ་རྗེ་རིན་པོ་ཆེ། ང་དེ་ཡིན་ཙང་རྒྱ་ཆེར་འགྲེལ་གྱི་དབུ་ནས་ཟེར་ཉིན་རེ་བཞིན་དེ་ནས་ཟླ་ཚེས་17་རེ་ཤོག་བུ་17་རེ་མ་ཆག་པ་བཟུང་རེད་ཟེར། ཨ་ལས་ཡ་རེད་བ་དངོས་གནས། དེ་རིང་ཁ་སང་ཡིན་ན་ད་17་རེ་བཟུང་ཐུབ་མཁན་ཕལ་ཆེར་ཁག་པོ་རེད། ད་ཡོད་རྒྱུ་མ་རེད། འོ་དེ། 17་རེ་མ་ཆག་པ་དཔེ་རིང་ཟླ་ཚེས་མ་རེད་བ། མ་ཆག་པ་ཐུགས་ལ་བཟུང་། དུས་དེ་དག་གི་ཚེ་ན། ཚོགས་སུ་མང་ཇ་ལ་ད་འདི་བྱས་ཙང་གི་དེ་རེད་འདུག་རེད་ད། མདོ་རྩ་བ་ད་ཡིན་མ་རེད་བ། ད་ཁོ་རང་ཡང་དེ་རྩིས་བཞག་རང་བྱས་ནས་སེམས་པ་ཡིན་པ་རེད་བ། འོ་དེ་བྱས་དུས་དེ་ནས་ཚོགས་སུ་མང་ཇ་ལ་བྱོན་པ་སོགས་ཀྱི་སྐབས་སུ་ཟེར་བ་རེད། ད་འདི་ལྟ་བའི་སྐོར་དེ་རེད། ལྟ་བའི་སྐོར། ད་ལྟ་བའི་སྐོར་དེ་ང་རང་ཚོ། ད་ལྟ། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་ཟེར་ཨ་ཞང་གི་ལྟ་བ་དེ་ཚོ་ད་ཁྱད་པར་ཡོད་པ་མང་པོ་གསུང་གི་ཡོད་རེད་བ། ཁྱད་པར་ཡོད་པ་མང་པོ་གསུང་གི་ཡོད་རེད། ད་ཡིན་ན་ཡང་དེ་ནས་ག་རེ་ཟེར་ན། ཅིག་མཐའ་བཞི་སྤྲོས་བྲལ་ཟེར་ཡ་དེ་ཨ་ནི་འཇོག་སྟངས་འདྲ་བོ་ཏག་ཏག་ཁོ་རང་མ་བདེ་བ་དེ་འདྲས་ཅིག་གང་ཡང་བློ་ལ་གང་ཡང་བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་མཁན་བཟོ་འདྲ་ཅིག་འོ་དེ་འདྲའི་ཅིག་བཤད་དེ་ངའི་བོད་ལ་དེ་དར་སོ་ཆེན་པོ་ཅིག་བྱུང་རེད་ད། སྐབས་དེ་ལ། འོ་དེ་ལྟ་བ་དེ་ད་རྒྱལ་ཡ་སྲིད་ཀྱི་བཀའ་གནང་གི་འདུག་བ། འོ་དེ། བློ་ཡིས་དེ་ནས་འདས་པའི་རྗེས་མ་འོངས་པའི་རྗེས་གང་ཡང་མི་དྲན་དེ་ནས་འདུག་ཟེར། ཨ་ནི་རྩོམ་སྐྱོར་ཙམ་བསྡད་པ་དེ་དབུ་མའི་ལྟ་བ་ཡིན་ཁག་པོ་རེད། ད་དེ་ལྷག་མཐོང་དེ་འདྲའི་སྒོམ་པ་དེ་ལྷག་མཐོང་སྒོམ་པ་ཡིན་ན་དེ་ནི་ད་དེ་ལ་ཡར་རྒྱས་བཏང་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་སྔགས་ཕྱོགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དང་འབྲེལ་ནས་སྐྱོང་ཡ་དང་། ཐེག་པ་ཆེན་པོའི་ལྟ་བ་དང་འབྲེལ་ནས་སྐྱོང་ཡ། གསལ་སྟོང་དབྱེར་མེད་ཀྱི་ལྟ་བ་དང་འབྲེལ་ནས་སྐྱོང་ཡ། བདེ་སྟོང་དབྱེར་མེད་ཀྱི་ལྟ་བ་དང་འབྲེལ་ནས་སྐྱོང་ཡ་ག་རེ་ཡིན་ན་ཡང་དེ་ཚོ་ལ་ཐབས་མཁས་པོ་ཞེ་པོ་ཅིག་བྱས་ན་ཡང་ལམ་ལ་འགྲོ་ཡ་ཅིག་ཡོད་ཤས་ཆེ་རེད་བ། དེ་མ་གཏོགས་མི་གང་ཡིན་གྱི་དེ་ཅིག་སྒོམ་དེ་ག་ཅིག་རེད། རྩོམ་སྐྱོར་འདྲ་བོ་ཅིག་མ་གཏོགས་ཅིག་གི་དེ་ཞེ་དྲག་གི་ཅིག་འཁོར་བའི་རྩ་བ་བདག་འཛིན་ལ་གནོད་ཡ་ཅིག་ཁག་པོ་ཡིན་པ་རེད། འོ་ད་དེ་རེད་ད། ད་དེ་ལོ་རྒྱུས་མང་པོ་ཡོད་རེད་ད། དཔེར་ན་ག་རེ་ཟེར་ན། མཉམ་མེད་དྭགས་པོ་ལྷ་རྗེ་ལ་དང་པོ་དེ་ལྟ་བ་དེ་ཡོད་རེད། རྗེ་བཙུན་མི་ལ་མཇལ་ཡོང་དུས་གང་ལ། ད་ངས་གཏུམ་མོ་ཨ་ཐུང་གི་གདམས་ངག་དེ་གསན་ན་ཨ་ནི་གཞི་ནས་སེམས་ཀྱི་ངོ་བོ་མཐོང་གི་རེད་གསུངས་པ་རེད། བྱས་ཙང་རྩ་རླུང་ཐིག་ལེ་ཉམས་ལེན་བཏུས་གསུངས་འདུག་བ། དང་པོ་ནས་ཕྱག་རྒྱ་ཆེན་པོ་གསུངས་མི་འདུག་བ། གཏུམ་མོ་གསུངས་འདུག་བ། དེ་ག་ནང་བཞིན་རྗེ་བཙུན་མི་ལས་གསུངས་ན་རླུང་རྡོ་རྗེ་བཟླས་པ་མ་གཏོགས་པ་ལ་དེ་ནས་ཐབས་གཞན་ཡོད་མ་རེད་གསུངས་པ་འདུག་བ། དེ་མགུར་འབུམ་ནང་ལ་ཡོད་རེད། མདོ་སྡེ་དེ་ཚོ་ཕ་རྒྱུད་ནས་བཤད་པའི། འོ་དེ། དེ་བྱེད་དུས་གང་ལ་ཨ་ནི་སེམས་ཀྱི་རྩོམ་སྐྱོར་ཀྱང་ཙམ་བྱས་ནས་རླུང་དབུ་མའི་ནང་ལ་ཚུད་ཡ་དེ་ཁག་པོ་རེད་ད། དངོས་གནས་རེད། ད་རེ་རེ་གཉིས་རེ་ཟེར་གྱི་ཡོད་ཀྱི་རེད་བ། མ་གཏོགས་ཅི་དཔེ་ཁག་པོ་རེད། འོ་དེ་བྱེད་དུས་བྱེད་ད་ལམ་སང་ནས་གཏུམ་མོ་གི་གདམས་པ་གནང་བ་རེད། འོ་ད་གཟོད་སེམས་ཀྱི་ངོ་བོ་མཐོང་འོང་རེད་ཟེར། འོ་དེ་ག་ནང་བཞིན། ཨ་ནི་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་ཡང་། ཨ་ནི་བླ་མ་མང་པོ་བསྟེན་པ་རེད། ཕལ་ཆེར་ས་ཆེན་ཀུན་སྙིང་སྐུ་མདུན་ནས་ཡིན་ས་ཡོད། དེ་ནས་དེ་འདྲས་ཀྱི་བསྟེན་ནས། ས་ཆེན་གྱིས་དེ་ནས་ལྷག་མཐོང་ཡིན་ཟེར་ནས་ཡང་ཅིག་དེ་འདྲས་ཀྱི་ར་འཕྲོད་སྤྲད་པ་རེད། ད་དེ་ཡང་ཅིག་རྩོམ་སྐྱོར་གྱི་བཟོ་འདྲ་བ་ཅིག་དེ་འདྲས་ཀྱི་ཐུགས་དགོངས་ལ་འཁྲུངས་པ་རེད་ད་དང་པོ། དེ་འཁྲུངས་དུས་ད་མི་དགེ་ཨ་ལ་སོ་དྭགས་པོ་ལྷ་རྗེ་མཇལ་ནས་དེ་བྱེད་དུས་ག་ལ་ཨ་ནི་ཡང་བསྐྱར་ཅིག་ཤོད་དུས་ཁྱོད་ཀྱི་དེ་ལྷག་མཐོང་དེ་ག་འདྲ་ཡིན་ཟེར། ཟེར་ལ་དུས་ལྷག་མཐོང་ཡིན། ལྷག་མཐོང་མ་ཟེར་མཐོང་ལམ་ཡིན་ཟེར་ངས་དེ་ཟེར་ནས་ཡང་བསྐྱར་ཤོད་དེ་ཟེར་དེ་ཡང་བསྐྱར་མ་བཤད་ཡོང་དུས་ག་ལ་འོ་ཡ། ཁྱོད་རང་གི་ལྷག་མཐོང་དེ་ལས་ངས་འདི་པགས་ནི་དགའ་གི་རེད་ཟེར་ནས་པགས། ཁོང་གིས་དེ་བཤད་དེ་ཡོད་ཟེར་བ། པགས་བཤད་དེ་ཡོད་ཟེར་བ། དེ་ཆང་བུ་དེ་ཁྱེར་བྱུང་། ཁྱོད་རང་གི་ལྷག་མཐོང་དེ་ལས་ངས་པགས་ཆང་བུ་ཟན་ཆང་དུ་དགའ་རེད་ཟེར། ཨ་དེ་སོང་ཡིན། བྱས་ཙང་དེ་ཚོ་ལ་ང་རང་ཚོ་གཅིག་ཕྱག་ཆེན་དང་རྫོགས་ཆེན་ཟེར་ཡ་བདེ་སྟོང་དབྱེར་མེད་ཟེར་ཡ་འདྲ་བ་དེ་ཚོ་སེམས་ངོ་སྐྱོང་མཁན་དེ་ཚོ་མང་པོ་ཡོད་རེད་བོད་ལ། དཔེ་མང་པོ་ཡོད་རེད། དེ་ཡིན་ན་ཁོ་གནད་འཁེལ་བ་འདྲ་བ་དེ་འགྲོ་ཡ་དེ་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་བྱེད་དུས་ནི་གཞི་ནས་དེ་ནི་ལྷག་མཐོང་གཞི་ནས་ར་སྤྲད་ནས་འོ་ད་ཐུགས་སུ་སོང་བའི་ལོ་རྒྱུས་ཡོད་རེད་བ། འོ་དེ་ཡིན་ཙང་ནི་ད་ཅིག་རྩོམ་སྐྱོར་འདྲ་བོ་བྱས་ནས་གང་ཡང་བསམ་བློ་མ་གཏོང་བ་དེ་འདྲའི་སྒོམ་བསྡད་མཁན་དེ་ད་དཔེ་མང་པོ་ཡོད་རེད་བ། ད་རྗེ་རིན་པོ་ཆེ་བ་དེ་འདྲའི་འདྲ་བོ་གི་སྒོམ་དེ་ད་དེ་དུས་འོ་ལགས་སོ་ཅིག་འཁྲུངས་པ་རེད་ཟེར་གི་རེད་ད། འདི་རེད་ད། དུས་དེ་དག་གི་ཚེ་ན་དེ་ནི་ཚོགས་སུ་མང་ཇ་ལ་བྱོན་པ་སོགས་ཀྱི་སྐབས་སུ་དགེ་འདུན་རྣམས་ཡུམ་གྱིས་དེ་ནི་སྒྲུབ་པ་མཛད་པའི་མདོ་འདོན་པའི་རིང་ལ་ཟེར། ད་ང་རང་ཚོ་ཅིག་ཤེས་རབ་སྙིང་པོ་འདྲ་བ་དེ་ནས་བསགས་པའི་རིང་ལ་ཨ་ནི་སྟོང་ཉིད་ལ་མཉམ་པར་བཞག་ཡོང་རེད་བ།